རྩམ་པ། ང་ཚོ་བོད་ཀྱི་ལོ་རྒྱུས་ལྡན་པའི་རྩམ་པ། ཨ་ནི་ཞོགས་ཀས་རྟག་པར་རྩམ་པ་མཆོད་ཐུབ་ན། ང་ཚོ་སོ་སོའི་འཕྲོད་བསྟེན་ལ་དངོས་གནས་ཕན་ས་རེད་ད། ད་དེང་སང་བོད་ནང་ལོགས་ལ་རེད། ཕྱི་ལོགས་ལ་རེད། རྩམ་པ་ཟ་མཁན་དེ་ཉུང་རུ་ཉུང་རུ། རྩམ་པ་བཟོ་མཁན་དེ་ལ་ཉུང་རུ་ཉུང་རུ་འགྲོ་འདུག་ཨ་ནི་རྩམ་པ་ནང་ལ་ཕྱུ་ར། ཉུང་ཉུང་ཅིག་བླུགས་ད་ཕྱུ་ར། བྱེ་མ་ཀ་ར་ཉུང་ཉུང་། བྱེ་མ་ཀ་ར་གལ་སྲིད་མངར་མོ་དགའ་ཡོད་ན་བྱེ་མ་ཀ་ར་ཉུང་ཉུང་ཅིག་བླུགས། ཨེ་ཟ་དང་དངོས་གནས་ང་ཚོ་གཟུགས་པོ་ལ་ཡག་པོ་འདུག་ངས་ཨ་ནེ་ཆུང་ཆུང་ཚོ་ལ་ཞོགས་ཀས་རྟག་པར་རེ་ཞིག་རྩམ་པ་སྤྲད་ཀྱི་ཡོད། ཁོ་རྩམ་པ་དགའ་བོ་ཞེ་དྲག་ཡོད་རེད། ད་བུ་ཆུང་ཆུང་ལ་ཡིན་ན་ངས་ཨ་ཉོ་ལ་སྐྱོ་མ་བཟོས་བཞག་ཡ། ཞོགས་ཀས་རྟག་པར་རེ་ཞིག་ཞོགས་ཇ། སྐྱོ་མ་ཆུ་ཟ་དགོས་རེད། ད་ཁོ་སྐྱོ་མ་ཆུ་ཞིག་ལ་ནི། ད་སྐྱོ་མ་སྒུག་བསྡད་ཤག་དེ་ད་ག་འདྲ་ཡག་པོ་ཟ་འདུག་ཕ་མ་ཁ་ཤས་ཡིན། ངའི་བུའི་རྩམ་པ་ཟ་གི་མ་རེད་ལབ་འདུག་ཨོ་ཁོ་ད་ཤོད། ཡིན་ན་ཡང་ད་རྩམ་པ་བུའི་ཟ་དང་མ་ཟ་དེ་ཕ་མ་རག་ལས་འདུག་ད། ཕ་མས་ཆུང་དུས་ནས་རྩམ་པ་སྤྲད་ཡིན་ན། བུའི་རྩམ་པ་ཟ་རྐྱང་རེད་ཤག་བྱས་ཙང་ཕ་མ་ཚོ་ཡིས་སོ་སོའི་བུ་ཕྲུག་ལ་རྩམ་པ་སྤྲད་རོགས་གནང་། རྩམ་པ་དེ་འཕྲོད་བསྟེན་ལ་ཡག་པོ། ལོ་རྒྱུས་ལྡན་པའི་ང་ཚོ་བོད་མི་རིགས་ཀྱི་ནི་ཟ་མ་ཞིག་སོང་ཙང་། དེ་ཟ་ཐུབ་ན་དེ་རྒྱུན་འཛིན་བྱེད་ཐུབ་ན་ཡག་པོ་འདུག་ཨ།